18་དེ་རེད་དོ། སློབ་ཚན་18་པ་དེ། ག་རེ་འདུག Things we do every day. ད་ནས་ད་རིང་ནས་འདི་འདིར་ད་དེ་ཚིག་གྲུབ། ཚིག་གྲུབ་ནང་ལ་བྲིས་བྲིས་ཡིན་པ་ཅིག་ལ་རེད་བ། ད་ཁ་སང་ནས་ཚིག་གྲུབ་ནང་ད་ཡོད་པ་རེད་བ། ཁ་སང་ནས་དེ་ཚོ་ད་མང་ཆེ་མིང་ཚིག་ད་དེ་འདྲའི་ཚན་པ་ཨོ་ཞིག་ག་ལ་གང་ཚང་འགྲོ་ར་འཕྲོད་པོ་འགྲོ་ཞུ་ར་འཕྲོད་བདེ་བོ་འགྲོ་ཞུ་རེད་བ། ད་དེ་ཚོ་རེད་དེ་དཔེ་འགྲོ་སོ་སོ་དཔེ་ཁྲིད་ཐུབ་ན་རེད་བ། བྱ་ཚིག་དེ་ཚོ་དེ་ཞིག་ངོས་ཤེས་རྒྱུ་དེ་ཚོ་དཔེ་ཁྲིད་ཐུབ་ན་ཨ་ནི་དཔེ་དེ་དེ་ཡག་ར་འཕྲོད་ཐུབ་རེད་བ། སོ་ག་རེ། Things we do every day. Things་ལས་དེ་ཅ་ལག་རང་མ་གོ་བྱས་དེ་གཅིག་ག་རེ་ནས་གཅིག་ལས་ཀྱི་རང་ཚོ་བོད་སྐད་ནང་དེ་དང་འདྲ་བོ་ཆགས་འདུག་ར། ཉིན་ལྟར་རེ་བཞིན་ང་ཚོའི་གི་བྱེད་རིགས་དེ་ཚོ་ར། བྱེད་རིགས་དེ་ཚོ་དང་ཚང་མ་ད་བྱ་བ་གི་བྱ་བ་རིགས་དེ་ཚོ་བྱས་ཙང་ཉིན་པ་རྟག་པར་བྱེད་མཁན་ཅིག་ལ་དེ་འདྲའི་དེ་ག་འདྲས་བྲིས་དགོས་མེད་དེ་སྐད་ཆ་ར། འོ་འདི་ལ་ག་ལབ་པ་རེད། མིང་དེ་མ་སོང་ད་དེ་ simple present tense. ད་ར་ད་ང་ཚོ་དུས་དང་མ་སོང་ན་བྱ་ཚིག་ཅིག་སྐད་བཤད་ཙམ་པ་ལ་ད་དེ་དུས་སྐད་ཆ་སླེབས་པ་ར། བྱ་ཚིག་ང་ཚོ་ཁ་སང་ doing verbs་ལ་ནི། verb་ལ་སྦྱངས་རེད་བ། གཅིག་ eating, sleeping་ལས་དེ་ཚང་མ་ག་རེ་ verb་ཆགས་བསྡད་རེད་བ། འོ་འདི་ད་ག་རེ་དུས་ལ་དཔག་པའི་ག་འདྲས་བྲིས་དགོས་མེད་དེ་ད་འདི་ལས་འོ་རེད་བ། འདི་བྱས་སོ་ག་རེ། Read what these children do every day. ཨ་ནི་ཀློག་ཤོག་ཟེར་བ། སྤུ་གུ་འདི་ཚོ་གིས་ཉིན་ལྟར་རེ་བཞིན་ག་རེ་བྱེད་ཡོད་མེད་རེད་བ། སྤུ་གུ་འདི་ཚོ་གིས་ག་རེ་བྱེད་ཡོད་མེད་ཉིན་ལྟར་རེ་བཞིན་འདི་ཀློག་ཤོག Adil wakes up early every day. ར། ཨ་དིལ་ལབ་དེ་ཉིན་ལྟར་རེ་བཞིན་སྔ་པོ་ལངས་ཀྱི་རེད། ར། ལངས་ཀྱི་རེད་ལབ་དེ། ད་ཁོ་བྱ་ཚིག་ཆགས་དེ་ར། ཡང་བྱ་ཚིག་དེ་ལ་ཁོ་འགྱུར་བ་ཞིག་བཏང་དགོས་ར། དེ་རྗེས་ལ་ལས་བྱེད། དེ་ནས་ I go to school at 8 o'clock. ང་ཨ་ནི་སློབ་གྲྭ་ལ་ཆུ་ཚོད་8་པར་རྟག་པར་ཞིག་འགྲོ་གི་ཡོད་ལབ་དེ་གོ་ལབ་ར། འགྲོ་གི་ཡོད་ལབ་ཉིན་ལྟར་རེ་བཞིན་ཡ་དེ། Girish eats lunch at 1 o'clock. གི་རིཤ་ཡིས་ཨ་ནི་ཉིན་གུང་ཁ་ལག་ག་དུས་ཟ་ཡི་ལབ་ན་ཆུ་ཚོད་དང་པོ་ལ་ཟ་གི་རེད། ད་དེ་ཉི་མ་རྟག་པར་ཞིག་ཟ་གི་ཅིག་གོ་ལེ་བྱེད། དེ་ནས་ Nisha returns home at 3 o'clock. ནི་ཤ་ནང་ནས་ནང་ལ་ལོག་ཡོང་ཡ་དེ་དུས་ཚོད་ག་དུས་རེད། ཆུ་ཚོད་3་པ་ལ་ལོག་ཡོང་གི་རེད། ཉིན་ལྟར་ཞིག་ར། དེ་ནས་ We play in the park in the afternoon. ང་ཚོ་ཨ་ནི་ཉིན་གུང་རྒྱབ་ལ་ཉིན་རྒྱབ་ལ་ཨ་ནི་པཱརཀ་ལ་ང་ཚོ་རྩེད་མོ་རྩེ་གི་རེད་ར། རྩེ་གི་རེད་ལབ་ད་ཉིན་ཉི་མ་རྟག་པར་བྱེད་ཀྱི་རེད་ར། པཱརཀ་ལབ་ན་ང་ཚོ་ད་ལྟ་དེ་རྩེད་ཐང་འགྲོ་ལབ་ན་མེད་ལབ་ན་འགྲིག་ཡོད་ཀྱི་ར། དེ་འདྲའི་ར་ཞིག I do my homework in evening. ར། ངས་ནི་ཕྱི་དྲོ་ནང་ལས་བྲིས་ཀྱི་ཡོད། ད་ཕྱི་དྲོ་རྟག་པར་ཞིག་ནང་ལས་འགྲོ་བྱེད་ཁོ་རང་ཉིན་ལྟར་ཞིག་འདྲ་འགྲོ་བྱེད་བཟོས་བཞག་ཡོད་ར། ངོ་ཞིག་ད་ང་ཚོ་ལྟ་ག་འགྲོ་བ་ཡིན་ན། Adil wakes up. ཨ་དིལ་ལབ་དེ་མི་ཕ་རོལ་པོ་ཞིག་གིས་ཤེས་འདུག་མི་གསུམ་པ་ཞིག་གིས་ཤེས་འདུག third person་ལབ་ར། ཡོད་ཙམ་པ་ལ་ཁོ་ལ་ག་བྲིས་འདུག S་རྒྱག་འདུག I་ལ་ I goes་ལབ་ཡིན་མི་འདུག go་ལབ་ཡིན་འདུག So I་དེ་ཁོ་ག་རེ་མིང་ཚིག་དེ་མང་ཚིག་རུ་གཞི་བཞག་ནི། ཨ་ནི་ད་དེ་མགོ་རྟིང་སློག་རྒྱུ་གཅིག་ག་རེ་ཡོད་ལབ་ན། ང་ཚོ་མིང་ཚིག་ལ་S་རྒྱག་ན་མང་ཚིག་གི་ཡོད་ར། ད་ད་ལྟ་བྱ་ཚིག་ལ་S་རྒྱག་ན་ཉུང་ཚིག་སྟོན་དགོས་རེད་ད། བྱེད་པ་པོ་ཉུང་ཚིག་ཅིག་གིས་ཤེས་ན་ང་ཚོ་S་རྒྱག་ར། ཨ་དིལ་གཅིག་ར། དེ་གི་བྱ་ཚིག་དེ་ལ་S་རྒྱག་འོ་དེ་སེམས་པ་ལ་ངེས་པ་དང་ངེས་གཏན་ཅིག་བཞག་པ་བྱེད་ར། ད་I་ནི་ང་ཚོ་གི་མང་ཚིག་ཅིག་རྩིས་བྱས་དུས་ཙམ་པ་བྱ་ཚིག་go་དེ་མང་ཚིག་རང་འཇགས་བཞག་རྒྱུ་རེད། གཅིག་པ་གཅིག་ཡ་གི་རིཤ་ལབ་དེ་ང་ཚོ་མི་གཅིག་གིས་བཤད་ར། ཕ་རོལ་པོ་ཁ་ས་དེ་ third person་ཆགས་བསྡད་ར། མི་གསུམ་པ་ཆགས་བསྡད་ར། འདི་ལ་ཨ་ནི་བྱ་ཚིག་འདི་ག་ཆགས་བསྡད་རེད། ཁོ་ག་རེ་S་རྒྱག་དགོས་རེད། ཉུང་ཚིག་ཆགས་བསྡད། བྱ་ཚིག་ལ་S་རྒྱག་རྒྱུ་དེ་ཉུང་ཚིག་སྟོན་དགོས་ད་ར། བྱེད་པ་པོ་གཅིག་ཡོད་ཀྱི། དེ་ནང་བཞིན་ཡིན། Nisha returns་ར། མི་གཅིག་ཕ་རོལ་པོ་གཅིག་གིས་བཤད་སོང་། དེ་ནས་we་འདི་མང་ཚིག་རེད་བ། ཨ་ནི་play་ལ་S་རྒྱག་མ་སོང་བ། དེ་ནང་བཞིན་I་འདི་པུ་ལུ་རལ་རུ་ཚིག་ལེན་པ། སོ་do་འདི་རང་འཇགས་ཤར། འདི་གསལ་པོ་བྱས་ཟེར། བྱེད་པ་པོ་གཅིག་ལ། གཅིག་ཡིན་པ་ཅིག་ལ་ཕ་རོལ་པོ་སྐད་བཤད་དུས་ཙམ་པ་ལ་ར། ཁོ་མོ་དང་འདི་འདྲའི་ར་སྐད་བཤད་དུས་ཙམ་པ་ལ། ཁོ་བྱ་ཚིག་འདི་ཉུང་ཚིག་གི་སྐད་བཤད་དགོས་རེད་ཟེར། བྱ་ཚིག་ལ་ཉུང་ཚིག་ལབ་ན་S་རྒྱག་དགོས་ད། ཁོ་མིང་ཚིག་ལ་ང་ཚོ་ཁ་སང་ག་རེ་མིང་ཚིག་འདི་ཚོ་མང་ཚིག་ལ་S་རྒྱག་ཡོད་ཨ། ད་ཡིན་ནའི་བྱ་ཚིག་གི་མང་ཚིག་ལ་S་མེད་པ་བྱས། ཉུང་ཚིག་ལ་ཨོ་དེ་S་ཡོད་ར། ཁོ་གཉིས་ལྡོག་ཕྱོགས་དང་མིང་ཚིག་དང་བྱ་ཚིག་གཉིས་ཀྱི་སྤྱི་ཚིག་དང་མང་ཚིག་སྐད་བཤད་དུས་ཙམ་པ་ར། ད་བྱ་ཚིག་མང་ཚིག་ལབ་ན་ཞུ་ཆུ་ཁྱེད་ཁོ་རང་གི་མང་ཚིག་སྐད་ཆ་བཤད་ཡོད་ཁྱེད་ཡོད་མ་ར། བྱེད་པ་པོ་ལ་རག་ལས་ད་ར། བྱེད་པ་པོ་གཅིག་ཡིན་པ་ཡིན་ན་བྱ་ཚིག་དེ་ལ་ཉུང་ཚིག་ར། དེ་འདྲའི་རོ་ཞིག་སེམས་ལ་ངེས། ད་ང་ཚོ་གནད་འགག་ལས་དེ་ལ་ཁྲིད་ཡོད་ཁོང་ཚོ་ར། Words such as wake up, go, return, eat tell us about things that we do every day or often. ར། ད་ཚིག་ག་འདྲ་རོ་དཔེ་བཤད་ཤེ་ན། wake up་དང་go་དང་ return་དང་ eat་ལས་ང་ཚོ་ལ་ག་རེ་གོ་ཤེས་ལབ་ན། གཅིག་ག་རེ་ཟ་ང་ཚོ་གི་ཉིན་ལྟར་རེ་ཞིག་བྱེད་ཡ་གཅིག་སྐོར་ལས་ན། ག་རེ་ཡང་སེ་ཡང་སེ་བྱེད་ཡོད་འགྲོ་ཕྱིར། often་ལབ་ན་ ཡང་སེ་ཡང་སེ་བྱེད་ཡོད་ཀྱི་དེ་འདྲའི་སྐོར་ལ་ང་ཚོ་ལ་བྱ་ཚིག་སྐོར་ཤེས་ཀྱི་རེད་ར། བྱ་ཚིག་དེ་ཚོ་གི། We add s ང་ཚོ་གིས་སྣོན་གྱི་རེད་ད། སྣོན་པ་གི་རེད། s to the doing words when we use them with she, he, it. ད་གལ་སྲིད་ང་ཚོས་ he, she, it གསུམ་དེ་ལ་ང་ཚོ་གིས་བྱ་ཚིག་ཅིག་བེད་སྤྱོད་བྱེད་པ་ཡིན་ན་ང་ཚོས་ག་རེ་སྣོན་གྱི་རེད། s སྣོན་གྱི་རེད་ར། བྱ་ཚིག་ཡིན་མཉམ་དུ་ལ། Doing words མཉམ་དུ་ལ། And any other singular noun. དེ་ནང་བཞིན་གྱི་ཨ་ནི་ག་རེ། Singular noun ལ་ཙམ་པ་ལ་ཁོ་མིང་ཚིག་གཅིག་ཚིག་ཡིན་ངེས། དཔེ་ཆ་བཞག་ན་ཨ་དིལ་དང་ནི་རི་གི་རིཤ་དང་ནི་ཤ་ལ་ཙམ་པ་ཁོ་ singular noun ཆགས་འདུག་ར། མིང་ཚིག་གཅིག་ཁེར་རྐྱང་མ་ཅིག་ཆགས་འདུག་ར། དེ་ཚོ་རིགས་ལ་ང་ཚོས་ s སྣོན་གྱི་རེད་ལ། ར། ད་དེ་ནས་མང་ཚིག་ we དང་ they དང་དེ་ནས་ཨ་ནི་མི་མང་པོ་ཡོད་མཁན་དང་ཨ་ནི་ I དེ་ཚོ་ལ་ s རྒྱག་དགོས་མི་འདུག་བ། འོ་དེ་གནད་འགག་ཆགས་འདུག་ད་ང་ཚོ་ exercise འགྲོ་བ་ཡིན་ན། Now write five things that you do every day. ད་ཁྱེད་རང་བྲིས་ཤོག་ཉིན་ལྟར་ཅིག་ཉིན་བྱེད་དགོས་ཡ་གི་ལས་ཀ་འགྲོ་ཅིག་གསུམ་ལ་སོ་རི། ལས་ཀ་ལྔ། ར་ག་རེ་ཉི་མ་གཅིག་ལ་ག་རེ་རྟག་པར་བྱེད་དགོས་ཡ་ལྔ་བྲིས་ཤོག་ད་ཁོང་ཚོ་དེ་ལ་དཔེ་སྟོན་བྱ་དོ། I wake up at ག་དུས་ལངས་རྒྱུ། What time ར། What time ལ་ཙམ་པ་དུས་ཚོད་ག་དུས་ལངས་རྒྱུ་ཁྱེད་རང་བྲིས་ཤོག་ཨ་ལ། So I wake, I རྗེས་ལ་ wake up ལ་དེ་ཁ་ཅིག་དེ་རེ་མང་ཚིག་ནང་བཞིན་ཚིག་གི་རོ། So I wake up at 7 a.m. ཡང་ན་ 7 o'clock in the morning. དེ་འདྲ་བྲིས་ན་འགྲོ་ར། So I go to school by bus གི་འགྲོ་ཡོད། ཡང་ན་ bicycle གི་འགྲོ་ཡོད། car འགྲོ་ཡོད། ཡང་ walking འགྲོ་ཡོད་ར། གོམ་པ་རྒྱག་འགྲོ་ཡོད། So ང་སློབ་གྲྭར་འགྲོ་ཡ་འདི་ང་ bus བརྒྱུད་ནས་འགྲོ་ཡོད། ཡང་ན་གོམ་པ་རྒྱག་འགྲོ་ཡོད། ད་འདི་ན་གདམ་ག་འདི་གསུམ་བྲིས་འདུག་So འདི་ནང་ལ་གཅིག་གདམ་བྱས་འགྲོ་དགོས་ར། I return from school at what time? ཁྱེད་རང་དུས་ཚོད་ག་དུས་ལ་ལོག་ཡོང་ཡོད། ང་ནང་ནས་ཁ་ས་སློབ་གྲྭ་ནས་ཚུར་ཡོད་ལོག་ཡ་འདི་ at 4 o'clock ཡང་ན་ 5 o'clock ཡང་ན་ 3 o'clock ག་རེ་ཡིན་ར། དེ་ནས་ I play what where ར། ཁྱེད་རང་ག་རེ་རྩེ་གི་ཡོད། ག་པ་ལ་རྩེ་གི་ཡོད་དེ་བྱས་ར། I play ཨ་ནི་ག་རེ། Cricket at, at དེ་མིན་ཡ་བྱས། On the ground འགྲོ་ར། འདི་འགྲོ་ཞིག་ཚུན་འགྲོ་ར། ཡང་ན་ I play hide and seek at school ར། སློབ་གྲྭ་ལ་ hide and seek ལབ་ན་ང་ཚོ་ཡེར་པའི་སྒོ་རེ་ལས་རྩེ་ཡ་ཅིག་སྤུ་གུ་དེ་ཚོ་མཉམ་དུ་ར། སྤུ་གུ་མང་པོ་ཡིན། དེ་འདྲའི་འགྲོ་ཞིག་ག་རེ་བྲིས་ནས་འགྲིག་གོ་ར། དེ་རྩེད་མོ་གི་མིང་བྲིས་ཡ་བྱས། དེ་ནས་ག་པ་ལ་རྩེ་ཡིན་མིན་ལ། ད་ I རྗེས་ལ་གང་ཟག་ག་རེ་འདུག་མང་ཚིག་རེད་འདུག་བྱ་ཚིག་ཚང་མ་ལ་ s མི་འདུག་བ། དེ་སྐད་འོ་མ། ད་དེ་ཉིན་ལྟར་རེ་བྱེད་ཀྱི་ཡོད་སྐད་ཆ་ཞིག་འོ་ར། ཁ་ཤས་ལས་ར་ I རྗེས་ལ་ am འགྲོ་འོ་ར་ལས་དེ་འདི་མ་རེད། དེ་ཁོ་བྱེད་བཞིན་པའི་སྐབས་སུ་སྐད་ཆ་ཞིག་འོ་ར། ད་ད་ལྟ་འདི་ག་རེ་ཉིན་ལྟར་རེ་བྱེད་སྐབས་སུ་ལ་ am དེ་རྒྱག་དགོས་མ་རེད། ཁ་ཐུག་བྱ་ཚིག་དེ་བེད་སྤྱོད་བྱེད། བྱ་ཚིག་དེ་ཁོ་མང་ཚིག་ཡིན་རྒྱུ་ནས་ཕྱིན་འགྲོ་བ། So I go to bed at what time? ཁྱེད་རང་ག་དུས་འགྲོ་གི་ཡོད། ད་ཉལ་སར་འགྲོ་བ་ལས་དེ་ར། ང་ཉལ་ཡ་དེ་ག་དུས་ཉལ་གི་ཡོད་ལས་དེ་ར་དགོངས་དག So I go to bed at 10 p.m. ཡང་ན་ 10 o'clock ག་གི་བྲིས་ན་འགྲོ་ར། དེ་འདྲ་བྱས། དེ་ནས་ exercise 2 དེ། Look at the pictures and complete the sentences. པར་རིས་ལ་ལྟ་བྱས་ཚིག་གྲུབ་སྐོང་ཤོག་ཚིག་གྲུབ་དེ་ཆ་ཚང་བྲིས་ཤོག་ཟེར་བ། So ག་རེ་ཟེར། དཔེར་ན་ཁོ་ཆུ་འཐུང་དེ་འདུག་བ། So Sona drinks a glass of milk every day. ཁོ་ཉིན་ལྟར་རེ་བཞིན་ཨ་ནི་འོ་མ་ཨ་ནི་དེ་དཀར་ཡོལ་གང་འཐུང་གི་རེད། ལབ་ཙམ་པ་ཁོ་སོ་ན་ལབ་དེ་ཁོ་ singular noun ཆགས་སོང་། མིང་ཚིག་གཅིག་ཚིག་ཆགས་སོང་། མིང་ཚིག་གཅིག་རེད་དོ། བྱས་ཙང་ཁོ་ལ་བྱ་ཚིག་དེ་ག་རེ་རྒྱག་དགོས་རེད། s རྒྱག་དགོས་རེད། Drinks. དེ་ནས་ sun དེ་ར། ཁ་ཅིག་ཏུ་ཉི་མ་ཤར་ཏེ་འདུག་ཁོ་དེ་ལ་ཕྱོགས་སྤྲད་ས་རེད། ད་བྱ་ཚིག་སྤྲད་ས་རེད་ཁྱེད་རང་ལ་ར། So the sun shines ལབ་རེད། Shine ལབ་རེད། In the sky. Sun གཅིག་མ་ཞུ་མ་རེད་བ། བྱས་ཙང་ག་རེ། The sun shines.